སྐུ་ཁམས་བཟང་། བོད་རྒྱལ་ལོ་2142་བོད་ཟླ་བདུན་པའི་ཚེས་པ་13་དང་ཕྱི་ལོ་2015་ཟླ་བརྒྱད་པའི་ཚེས་27་ཉིན་གྱི་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ནང་ཆེན་ས་གནས་གཞུང་གི་གྲོང་ཚོ་འཛུགས་སྐྲུན་གྱི་ལས་གཞིའི་ཐོབ་ཐང་དུད་ཚང་100་ཙམ་ལ་འདྲ་མཉམ་མི་ཐོབ་པར་བརྟེན། ཞུ་གཏུག་དང་ངོ་རྒོལ་བྱས་པའི་རྐྱེན་གྱིས་མི་10་ཙམ་འཛིན་བཟུང་བྱས་འདུག་མཚོ་སྔོན་ཡུལ་ཤུལ་ཁུལ་ནང་ཆེན་རྫོང་ཉང་ལ་ཡུལ་ཚོ་ཆུ་སྨད་གྲོང་ཚོའི་མི་མང་གིས་སྤྱི་ཟླ་བརྒྱད་པའི་ཚེས་26་ཉིན་རྫོང་དུ་རྔམ་སྟོན་ཁྲོམ་སྐོར་བྱས་ཤིང་། བོད་མི་100་ལྷག་ཙམ་ཞུགས་ཏེ་ཁྲོམ་སྐོར་བྱེད་དགོས་པའི་རྒྱུ་མཚན་ནི། རྫོང་གི་དབུལ་སྐྱོར་ལས་ཁུངས་ཀྱིས་གྲོང་ཚོ་འཛུགས་སྐྲུན་ལས་གཞིའི་ཁོངས་སུ་ས་གནས་གཞན་དུ་ལས་ཀ་དང་ཕྲུ་གུའི་སློབ་གྲྭའི་དོན་དུ་འགྲོ་མཁན་རྣམས་རོགས་རམ་ཐོབ་པའི་ཆ་རྐྱེན་མ་ཚང་བར་སྲིད་པར་ཐུག་ཡོད་པ་དང་། རྫོང་སྲིད་གཞུང་གིས་ཁོང་ཚོའི་བདེ་སྡུག་སེལ་རྒྱུའི་ངོས་ལེན་བྱས་མེད་པ་མ་ཟད། ངོ་རྒོལ་སྣེ་ཁྲིད་བྱེད་མཁན་མི་10་ཙམ་འཛིན་བཟུང་བྱས་ཡོད་འདུག་ཉེ་ཆར་ས་གནས་གཞུང་གིས་གྲོང་ཚོ་དེར་ཁང་པ་གསར་པ་དང་ཕྲུ་གུར་སློབ་ཡོན་སྤྲོད་རྒྱུའི་ལས་གཞི་གསར་པ་ཞིག་ཁྱབ་བསྒྲགས་བྱས་པ་དང་གནད་དོན་དེ་འབྲེལ་བ་ཡོད་པ་ཞིག་རེད། བདུན་ཕྲག་གཅིག་ཙམ་སྔོན་ལ་རྔ་པ་རྫོང་དུ་བོད་པའི་བུད་མེད་ཞིག་གིས་ཞི་བའི་ངོ་རྒོལ་བྱས་པའི་རྐྱེན་གྱིས་ཉེན་རྟོག་པས་འཕྲལ་དུ་འཛིན་བཟུང་བྱས་འདུག་གསར་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། ཕྱི་ཟླ་བརྒྱད་པའི་ཚེས་20་ཉིན་བོད་ཀྱི་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ། རྔ་པ་རྫོང་གྲོང་ཁྱེར་གྱི་དཀྱིལ་དུ་བོད་རིགས་བུད་མེད་རྡོ་རྗེ་སྒྲོལ་མ་ཞུ་མཁན་གྱིས་ཞི་བའི་སྐད་འབོད་བྱས་པའི་རྐྱེན་གྱིས་འཕྲལ་དུ་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཕྱི་ཚེས་20་ཞོགས་པའི་དུས་ཚོད་དེར་ལས་ཁུངས་ལ་བསྐྱོད་མཁན་བུད་མེད་ཅིག་གིས་ཞི་བའི་ངོ་རྒོལ་བྱས་པ་མིག་དངོས་སུ་ཐོན་པར་འགྲེལ་བཤད་རྒྱག་སྐབས། བུ་མོ་ཞིག་གིས་ཞི་བའི་ངོ་རྒོལ་བྱས་པའི་སྐབས་སུ་དུས་ཚོད་5་ཙམ་ཡིན་སྟབས། ཁྲོམ་གཞུང་དུ་མི་མང་པོ་མེད་སྟབས་ཞི་བའི་ངོ་རྒོལ་བྱས་པ་མཐོང་མཁན་ཉུང་ཉུང་ཡིན་པ་དང་། ངོ་རྒོལ་བྱས་ཏེ་དུས་ཚོད་ཞེ་དྲག་མ་འགོར་བར་ཉེན་རྟོག་པ་བཅུ་གྲངས་ཤིག་ཡོང་སྟེ་ཁོང་བཙན་ཁྲིད་བྱས་རྗེས་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་གོ་ཐོས་མ་བྱུང་ཅེས་བརྗོད་ཡོད་པ་རེད། འདས་པའི་ཉིན་གྲངས་ཁ་ཤས་ནང་གནས་ཚུལ་གསལ་དུ་ཕྱིན་ཏེ། ད་ལྟའི་ཆར་ཤེས་ཐུབ་པ་ནི་ངོ་རྒོལ་བ་རྡོ་རྗེ་སྒྲོལ་མ་རྔ་བ་རྫོང་རྨེ་རུ་མ་རུ་ཆེན་གཉིས་པ་ནས་ཡིན་འདུག་གཟའ་ཕུར་བུའི་ཉིན་འཇར་མ་ནིའི་འགོ་ཁྲིད་ལྕམ་ཨན་གེ་ལ་མེར་ཀེལ་གྱིས་སྦལ་ཀན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་དང་ཐུག་སྟེ་གནས་སྤོའི་དཀའ་རྙོག་སྐོར་གླེང་སློང་གནང་ཡོད་པ་རེད། གྲོང་ཁྱེར་ཝི་ཡ་ན་རུ་ཚོགས་འདུ་དེ་འཚོགས་པ་དང་། ཚོགས་འདུ་དེ་མ་འཚོགས་པའི་ཉིན་གཅིག་གོང་ཤར་འཇར་མ་ནིའི་གྲོང་ཁྱེར་ཞིག་ཏུ་ཕེབས་པའི་སྐབས་སུ། མི་ཚོགས་ཁག་ཅིག་གིས་གནས་སྤོ་བར་ངོ་རྒོལ་ཡོད་པའི་རྣམ་འགྱུར་བཏོན་ཡོད་ཀྱང་། སྲིད་འཛིན་གྱིས་སྐྱབས་བཅོལ་བར་ངོ་ཚ་དང་ཞེན་པ་ལོག་པའི་སྤྱོད་ཚུལ་སྤེལ་མཁན་ལ་རྒྱལ་ཁབ་ཀྱིས་བཟོད་བསྲན་མེད་ཅེས་ལན་འདེབས་གནང་ཡོད་པ་རེད། Menschliche Behandlung und würdige Behandlung jedes Einzelnen, der zu uns kommt. འཇར་མ་ནི་རུ་ཡོང་མཁན་མི་སུ་འདྲ་ཞིག་ཡིན་རུང་མི་ཆོས་རིང་ལུགས་ཀྱི་སྒོ་ནས་ཆེ་མཐོང་སྤྲོད་རྒྱུ་ནི་གཞི་རྩའི་གནས་ལུགས་ཤིག་ཡིན་པ་དང་། རྒྱལ་ཁབ་ཀྱི་མཚོན་དོན་ཞིག་ཀྱང་ཡིན། འདིར་བྱུང་བ་དེ་ངོ་ཚ་ཅན་དང་ཐབས་སྐྱོ་བོ་རེད་ཅེས་གསུངས་ཏེ། ཕྱི་མི་གནས་སྤོ་བའི་ངོ་རྒོལ་ལ་ལན་འདེབས་གནང་ཡོད་པ་རེད། ཡུ་རོབ་རྒྱལ་ཁབ་ཁག་གི་ནང་སི་རི་ཡ་དང་ཨི་རག་ཨབ་གྷ་ནི་སི་ཐན་བཅས་ནས་དམག་འཁྲུག་དང་དབུལ་ཕོངས་ཀྱི་དཀའ་ངལ་ལས་གཡོལ་ཆེད་གནས་སྤོ་ཡོང་མཁན་མང་དུ་འགྲོ་བཞིན་ཡོད་སྟབས། གནས་སྤོ་ཡུལ་རྒྱལ་ཁབ་ཁག་ཏུ་དཀའ་ངལ་དུ་མ་འཕྲད་བཞིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་འདི་ལོ་འགོ་སྟོད་ནས་བཟུང་ཡུ་རོབ་ས་ཐོག་ཏུ་སྐྱབས་བཅོལ་བ་འབུམ་ཕྲག་གཉིས་དང་ཕྱེད་ཀ་ལྷག་འབྱོར་ཐབས་བྱས་པ་དང་། འགྲུལ་བཞུད་བྱེད་སྐབས་མི་2400་ལྷག་འདས་གྲོངས་ཕྱིན་ཡོད་ཅེས་དང་། གནས་སྤོའི་དཀའ་རྙོག་དེ་སེལ་ཆེད་ཡུ་རོབ་རྒྱལ་ཁབ་ཁག་གིས་ཐུན་མོང་གི་ཐབས་ལམ་ཞིག་འཚོལ་དགོས་ཞེས་འབོད་སྐུལ་ཞུས་ཡོད་པ་རེད། རིང་མིན་ཕྱི་ཟླ་དགུ་པའི་ཚེས་1་ཉིན་ཡུ་ཀེ་རེན་དུ་སློབ་གྲྭ་བསྐྱར་དུ་འགོ་བཙུགས་པའི་དུས་ཚོད་དང་བསྟུན། གཞུང་དང་ཁ་བྲལ་ཤོག་ཁག་གིས་འཁྲུག་འཛིང་མཚམས་འཇོག་བྱེད་རྒྱུ་ཁས་ལེན་བྱས་ཡོད་པ་རེད། གྲོང་ཁྱེར་བེ་ལ་རུས་རུ་ཡུ་ཀེ་རེན་དང་ར་ཤི་ཡ། ར་ཤི་ཡས་རྒྱབ་སྐྱོར་བྱས་པའི་ཤར་ཡུ་ཀེ་རེན་གྱི་ཁ་བྲལ་ཤོག་ཁག་གི་སྐུ་ཚབ་རྣམས་ཀྱིས་གོ་མཚོན་འཕེན་རེས་མཚམས་བཞག་པའི་གྲོས་མཐུན་བཞག་པ་དེ་ཡུ་རོབ་སྲུང་སྐྱོབ་དང་མཉམ་ལས་ཚོགས་པའི་ལྟ་སྐྱོང་འོག་བྱུང་བ་ཞིག་རེད། ཁ་བྲལ་རྩོད་མཁན་གྱི་སྐུ་ཚབ་ཞིག་གིས་བཏང་སྙོམས་ལྡན་པའི་གྲོས་འཆར་ཞིག་གྲོས་མོལ་གྱི་སྐབས་སུ་བསྒྲགས་ཡོད་སྟབས། ཕྱོགས་ཚང་མས་མོས་མཐུན་བྱས་པ་དང་། ཕྱི་ཟླ་དགུ་པའི་ཚེས་1་ཉིན་ཕྱོགས་གཉིས་ཀས་གོ་མཚོན་འཕེན་མཚམས་བཞག་པའི་རེ་བ་ཡོད་ཅེས་བརྗོད་འདུག། Практически со всех сторон на сегодня есть надежда, что 1 сентября. ལོ་འདིའི་ཕྱི་ཟླ་གཉིས་པའི་ནང་ཤར་ཕྱོགས་ཡུ་ཀེ་རེན་དུ་ཕྱོགས་གཉིས་ཀྱིས་གོ་མཚོན་འཕེན་མཚམས་བཞག་རྒྱུ་ཁས་ལེན་བྱས་ཀྱང་། དུས་ནས་དུས་སུ་འཁྲུག་རྩོད་བྱུང་སྟེ་མི་ཤི་སྐྱོན་ཆག་གི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་མཐའ་མ་དེ་ལ། བདུན་ཕྲག་འདིར་ཐོག་མར་རྒྱ་ནག་གི་མ་རྐང་ཁྲོམ་རའི་རིན་གོང་ཤུགས་ཆེན་པོ་ཆག་སྟེ། འཛམ་གླིང་གི་མ་རྐང་ཁྲོམ་རའི་རིན་གོང་འཕར་ཆག་གི་གནས་ཚུལ་རིམ་པ་ཐོན་ཡོད་ལ། ཨ་མི་རི་ཀའི་དབུས་དངུལ་ཁང་གིས་སྐྱེད་ཀའི་ཚད་གཞི་མི་སྤར་རྒྱུ་བརྡ་བཏང་བར་བརྟེན། ཨ་མི་རི་ཀའི་མ་རྐང་ཁྲོམ་རའི་རིན་གོང་འཕར་བ་དང་། དེ་རྗེས་གཟའ་ཕུར་བུའི་ཉིན་ཨེ་ཤི་ཡའི་མ་རྐང་ཁྲོམ་ར་འཕར་ཡོད་པ་རེད། བདུན་ཕྲག་གཅིག་ཙམ་རིང་གོང་ཆག་པའི་རྗེས་སུ་ཨ་མི་རི་ཀའི་མ་རྐང་ཁྲོམ་ར་ཁ་སང་གཟའ་ལྷག་པའི་ཉིན་བརྒྱ་ཆ་4་ཙམ་འཕར་བ་རེད། ཁ་སང་རྒྱ་ནག་གི་མ་རྐང་ཚོང་འབྲེལ་བབ་བརླིང་གི་གནས་སྟངས་མེད་པའི་ཉིན་མོ་གཞན་ཞིག་ཆགས་ཡོད་ཀྱང་། གཟའ་ཕུར་བུའི་ཉིན་རྒྱ་ནག་གི་མ་རྐང་གི་རིན་པ་བརྒྱ་ཆ་5་དང་ཚེག་3་འཕར་ཡོད་པ་རེད། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།